བཀྲ་ཤིས་བདེ་ལེགས། ཡ་ད་བསོད་ནམས། ཨ་ནི་དེ་རིང་འཇམ་དབྱངས་དང་བསོད་ནམས་ཀྱི་འགྲན་བསྡུར་ལྟ་རེ་ཡིན། དེ་རིང་ང་གཉིས་རྩེད་མོ་ག་རེ་རྩེ་ཡ་ན་ན། འདི་དང་འདི། བོལ། ཨ་ནི་འདི་ས་གདན། ང་གཉིས་ཀ་ཡོ་ག་རྩེ་ས་ས་གདན་ར་སོང་གོ། འདི་ལ་ག་རེ་ཡོད་ལབ་གོ་དེ། ཐུག་ཤོར་ད། འདི་ལ་ཐུག་ཤོར་ད། ཐུག་ཤོར་ཨ་ནི་ག་རེ་བྱེད་ལབ་ན། དང་པོ་རྩེད་མོ་ག་རེ་བྱེད་ལབ་ན། འདི། ཨོ་ཏི་ཏི་ཏི། ལྒང་བུ། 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 ལྒང་བུ་ཟེར། སྤོ་ལོ་ཆུང་ཆུང་རེད་ག་རེ་ག། ཨ་ནི། བོལ་ཆུང་ཆུང་ད། འདི་དེ་ལ་བཞག་དེ་ལ་བཞག་ཨ་ནི་ཕུ་རྒྱག་ད། ཕུ་རྒྱག་འདི་ལ་འདི་ལ་ཡིན་ད་འདི་ཁ་ཐུག་བཏང་དགོས་ད། ཁ་ཐུག་བཏང་ནས་ག་རེ་བྱས་རེད། སྒང་འདི་པར་བཏང་ཡ་རེད་ད། ད་འོ་འདི་སྐར་མ་ག་ཚོད་ནང་སླེབས་སོང་ད། ང་རང་གཉིས་ཆུ་ཚོད། སེ་ཀེན་ག་ཚོད་ཅིག་ནང་འགྲོ་ཡ་རེད། དེ་ནི་ཆུ་ཚོད་ག་ཡ་རེད་ད། ཨ་ནི་འདི་ཚར་ར། འདི་ཚར་ད་ག་རེ་བྱས་ནས་འདི་ནས་རྩེད་མོ་གཉིས་པ་དེ་ག་རེ་བྱས་ལབ་བས། འདུག་བྱས་ཏེ། འདི་འགྲོ། འདི་ནི་ཡ། འདུག་ཤུ་ར། ཤུ་ནས་ཁོ་ག་ཚོད་ཡ་ཁ་ཐུག་འགྲོ་ཐུབ་འདུག་ཨེ་འདི་བྱས་ནས། འོ་དེ་དེ། ཨོ་ཁེ། འདི་ནི་ཁ་ཐུག་ཡ་ག་ཚོད་ཅིག་འགྲོ་ཐུབ་འདུག་ཨ་ནི་ཐོབ་རྒྱུ་དེ་ནི་ག་ཚོད་ཡ་མ་ཐོབ་མཁན་དེ་གིས་ཨ་ནི་ཤོར་མཁན་དེ་ཉེས་པ་ག་རེ་བཏང་བཏང་ད། ཉེས་པ་ག་རེ་བཏང་བཏང་། ཨོ་ཁེ། ཉེས་པ་ག་རེ་བཏང་བཏང་ལ་ཚར་ན་ལ་ཚར་ད། ད་ཨ་ཕ་ཡི་བོ་ད་དང་པོ་སུ་རྩེ་རེད། ང་ཁྱོད་རྩེ་དང་པོ་བསོད་ནམས་རྩེ་ར། དང་པོ་བསོད་ནམས་རྩེ་རེད། ངས་ཁ་ཅིག་ན་མོ་ལ་ཤུད་བྱེད་རོགས་བྱེད་ཀྱི་ར། ཨ་ནི་བསོད་ནམས་དུས་ཚོད་བཀག་འོ། ཨ་ཕ་ཁྱོད་ང་དུས་ཚོད་བཀག་དུས་ཚོད་10་time set བྱེད། time set བྱེད། time set, time set བྱེད། time set བསོད་ནམས་ཕ་གི་དེ་ལ་ཡ་ལ་ག་ཚོད་ཞིག་འགོར་གི་འདུག་དུས་ཚོད་བཀག་དུས་ཚོད་བཀག་དེ། ལྟ་ལོ་བསོད་ནམས་གླང་ཆེན་ནང་བཞིན་འགྲོ་གི་རེད། ཨ་ནི། ཁམས་ཅིག་གོ་ལ་སོང་གོ། ཨོ་ཡ་ད་རྣམ་པ་ཚོ་ལྟ་ཤག་དེ་བལྟས་ལོ། གཅིག་གཉིས་གསུམ་ལ་སྡོད་ནི་ང་ཤི་ནི་ལ། One, two, three. འགོ་འཛུགས། ད་དེ་གཉིས་ཉི་མ་ཤི་བ་རེད་སོང་ན་ཅི་ན་ཅི་འདུག་ད། རེད། ཡོ་ད་འགྲིག་ས། སེ་ཀེན་15། སེ་ཀེན་15། བསོད་ནམས་ལ་ག་ཚོད་འགོར་སོང་ལ་སེ་ཀེན་15། སེ་ཀེན་15། One, two, three ལ་དུས་བསམ་པ་རེད་ད། ད་ཡིན་ཨ་བོ་དུས་ཚོད་དེ། གཅིག་གཉིས་གསུམ་ཨ་བོ། Out, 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 out. དོགས་སྐྱོན། དོགས་སྐྱོན། Out. དེ་ལ་ཁྱེད་ནོ་འོན་དེ་རེད། ཨེ་སྐར་མ་ག་ཡ་ར་མ་ད་ར་out རེད། ཅི་ད་ནོ་ར་out རེད། ག་རེ་སྐར་མ། རང་ཁ་རེ་out, out, out ལ་དེ་སྐར་མ་མ་ག་འགྲོ་ཟེར་བཞག་སྐར་མ་ག་རེད་ནི་ངས་སྐར་མ་stop བྱེད་རྒྱུ་རེད་ནི་ཁྱོད་སྐར་མ་ཉུང་བ་སྐྱེ་རེད། ཛ་ས་ཕྱི་ལོགས་དོགས་སྐྱོན་ནི། དེ་བྱེད་རྒྱུ་བྱེད་ནི་རེད། འོན་དེ་ལ་ཡིན་དོ། ཤོར་ཕྱིན་ཆད་བའི། ཡ་དང་པོ་དེ་རང་ཤོར་ཟེར་ད་གཉིས་པ་དེ། ང་གཉིས་པ་ཅི་ཡ་རེད་ཡ་འདི། གཉིས་པ་དེ་གོ་ནི་རང་ཁོ་གཉིས་པ་སྤྲད་ཀྱི་རེད། གོ་སྐབས་ཡ་མ་ད་དེ་འདྲས། ཨ་ནི། རྩེད་མོ་གཉིས་པ་དེ་རེད་ད། ཨ་ལེ་འོ། ཁ་པ་ཅི་གོ། གཉིས་པ་དེ་ཁ་ཅིག་ལ་གོ་འདི་ཡོད་འདི་ཐུག་ཁ་ཐུག་ད་ག་རང་། ཨ་ནི་ངས་འདི་ཤུ་ཤུ་ར། ཤུ་བ་དང་ནི་ཁོ་ག་ཚོད་ཡར་འགྲོ་ཐུབ་ཀྱི་འདུག་ད་རང་ལོ་ག་ཚོད་ཅིག་འགྲོ་གི་འདུག་དེ་ལྟ་ལྟ། སྐར་མ་གཅིག་གོ་ཨ་ད། ད་དང་པོ་ང་ཤོར་ས། ཨ་བོ་དང་པོ་དེ་ཤོར་རེད་ད། རང་ཁ་རེ་ང་དེ་མ་ཤེས་འགྲོ་ཐུབ་མ་བསམ་ཚེ། ཨ་མ་གི་མོ་ཨེ་འདི་འདི་ད་ཧམ་པ་ཨེ་འདི་ད་དེ་མ་ཤེས་ང་འགྲོ་ཐུབ་མ་བསམ་ཚེ། བསམ་མ་བསམ་རང་རང་གང་ཤི་ན་རང་ཌིས་ཀོ་ལི་ཕའི་བྱེད་འོ་རང་འོན་ཅི་རེད་འདི་སེམས་ཁྲལ་མ་བྱེད་ང་རེ་བྱེད་འོ་ངས་ཁྱོད་ག་ཚོད་བར་འགྲོ་ཐུབ་ཧ་གོ་ར། བ་ཤོར་ར་བ་ཨ་མ་མཐོང་བྱུང་། འོ་འདི་འོ་སྐྱོན་ག་ཡོད་ཁ་ཁ་ནི་གོ་ཚུལ། ཡོང་བར་མ་ས་དིས་པ་དུ་མ་དུ་ཡོང་བ་ས་ད་ང་རེ་ད་ང་ར་བུ་ང་རེ་ད་ཡ། ཤོར་ད་ཁྱོད། དང་པོ་ཤོར་གཉིས་པ་ཤོར་ད་ཉེ་བ་ཡོད་ད་བུ་ཉེ་བ་ཡོད་ད་ཡ་ཁྱི་ཡ་ད་ད་ཁྱི་ཡ། ད་ཡ་ར། མ་དེ་སི་ཀྲོ་ཡ་དེ་ད་ངི་ངི་ཤུ་ཨ་བུ་མ་ར་མ་ཤི་ད། ད་ངི་ངི་འོ་འོ་ནི་ཤུ་ས་ཡ། དེ་ནི་ཤུ་བས། འོ་འོ་འོ་དེ་ཤུ་རེ། ཡང་ཁ་ཐུག་ལས་སྐོར་ད་ཡ། དེ་སྐོར། འགོ་ཚུགས་ནས་འགོ་ཚུགས་ན་ལོ། འགོ་ཚུགས་མེད་ད་ད་ད། འགོ་ཚུགས་མེད་ཡ་མོ། ཨམ་པ་ཨེ་དེ་དེ་ཅར་ཨ་ཅེ་ལ་ཨེ་བི་དེ་ག་འདི། ཁ་ནས་འགོ་ཚུགས་མེད་ང་ད་ནི་པྲེག་ཊིས་བྱས་ཡོད་ཀྱང་། ཨོ། ད་འགོ་ཚུགས། ད་འགོ་ཚུགས། ད་ད་ཁབ་ཁྲི་ཧེ་ཡོང་ཅི་གོ་ད། ཡ། དེ་འགྲོ་ས། འགྲོ་ས། འགྲོ་མ་ས། དེ་ནི་ཡང་འགྲོ་མ་སེ། འགྲོ་མ་སེ། ཨ་ནི་སུ་ཐ་སུ་ཉེ། འགྲོ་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 འགྲོ། ད་ད་གོ་སྐབས་གཉིས་པ་འགྲོ་ཡང་། གོ་སྐབས་གཉིས་པ་ད། ཨ་ནི་གཉིས་པ་ཡང་ཡང་གཉིས་པ་ཞིག་བ་ལ། གཉིས་པ་ཁ་ཅི་ནི། མ་འགྲོ་སུ་མ། གཉིས་པ་ཁ་ཅི་ནི། ཐོག་མ་གཉིས་པ། ཐོག་མ་གཉིས་པ་དེ་ལ། འོན་དེ་ལ། ང་ར་ཤོད་ཡོད་ད་ལོ། དེ་བལྟས་ན། ཡ། དེ། དེ་སུས་པ་དུ་འགྲོ་ས། ལེས་པ་འགྲོ་ས། ཡ་ད་ཁྱོད་རང་གཉིས་པ། ད་འགྲིག་ས། ཉ་བུ་གཉིས་པ་འགོ་བཙུགས་ད། ད་དེ་ཐོབ་ན། དེ་ཤོར་ན་ཁྱོད་ཤོར་རེད་ད། ད་དེ་ལ་ཡ་མ་ང་དེ་སྒང་དེ་ནག་ཁོ་ཁོ་དེ་སྒང་ལོས་ན་ང་ཐོབ་ར། འོ་དེ་ལས་ན་ཤ་ཤ་ཤོ་ཡ། འདི་པྲེག་ཊིས་ཡིན་ད། ཡོད་མ་ཡོད་མ་ཡོད་མ་ཁོ། ཡོད་མ་ཁོ་ཅི་ར། འགྲོ་སྟེ་ཅོ་ར། ག་རེ་པྲེག་ཊིས་ཡིན་ན། ཁ་ཐུག་གོ་འགྲོ་སྟེ། ཁ་ཐུག་གོ་འགྲོ་སྟེ་ཡིན་པས། ད་ཨ་ཕ་རང་ཨ་མ་དང་གི་དེ་ཚི་ཤ་ན་ད་ང་ཤ་ཡ་སྒམ་ལས་ཤ། ཡོད་མ་ཡིན་དེ་ལ་དེ་ན་ད་ཡོང་གི་མིན། འོ་འགྲོ་སྟེ། ཡ་བུ་ད་རང་ཤོར་རང་ཉེས་པ། ཉེས་པ་དེ། བྱ་དེ་སུ་བྱ་དེ་སུ། བྱ་དེ་སུ་ལ་ན། ད་ལྟ་ཨམ་ཅོག་སྒང་ལ་དེ་འདྲའི་ཁྱིམ། ཨ་ལས་ཐུགས་ཆེ། མ་ཨེ་འདྲའི་གུག་གུག་བྱེད་ཨ་མདོ་བྱེད། མཉམ་སྐོར་ཡོང་མི་འདུག་ཨ་ཡ། ཨེ་སྨྱོ་མེད་དུ་བྱེད་ན། སྨྱོ་མི་འདུག་ཀུན་སུ་སྨྱོ་མི་འདུག་སྨྱོ་མི་འདུག་བྱེད་དུ་བྱེད་དུ་འཇོག་ས་ལ། ཨམ་ཅོག་ག་ལག་པ་གི་རེད། འཇུ་ཐུབ་མི་འདུག་འཇུ་ཐུབ་རེད་གི། ང་ཚ་ལ། ཨེ། ཀུན་སུ་བྱེད་དུ། ན་ཀྱེ་འཇུ་ཐུབ་མི་འདུག་ད་ར་བ་ད་ཨམ་ཉ་ད་ཨ་ད་ཧ་གོ་ད་ད་ཁ་མ་ད། ཡ་འདི་ཙོག་ཙོག་བྱས་ནས་དེ། ཡ་དེ་ད་བེ་བ་འགྲོ་དེ་ད། བེ་བ་འགྲོ་དེ་རེད། བེ་བ་འགྲོ་དེང་གི་དེ་ཡིན་པ། འོ་འགྲོ་དེ། ཨམ་ཅོག་སིམ། ཏུག་ཅི། ཨ་ནི་དེ་ད་ཡོད་ལེ་ལོ་དེ། ཡིན་ཨམ་ཅོག་ཏུག་སིམ་མི་དེ་གང་མོ་དེ་ཨེ་འོ་དེ་ད་ག་ལ་འཇོག་ཨ་ལེ་ཨ་ཕོ། ཨ་ཕོ་རྐང་པ་ཐལ་མོ་གཉིས་འདི་འདི་ཆེ་ད། ཏུག་ཅི། འོ་འདི་སིམ། འོ་འདི་དེ་ད་ཅུ། འདི་ཆེ་སྐོར་ར་རྒྱག་ནང་ནང་འདི་གང་ཅག་སྐོར་ར་ཞིག་རྒྱག་ཤོག་ཐུགས་རྗེ་རེད། ཀྱེ། འཇམ་ཆེ་ལེ། ཨོ་འཇམ་ཆེ་ལེ་ནས། འཇམ་ཆེ་རེད། གང་ལྟར་སྐོར། འགྲོ་སྟངས་ལྟ་ན་གང་ལྟར་ཡར་ལས་སར། གང་ལྟར་སྐོར་ཚར་ལེ། ཨེ་མ་རེད་ཨེ་མ་ཨ་འདི་འདི་འདི་ལག་པ་ཐུག་དེ་ནི་མ་ཆུ། དེ་དེ་ཤེལ་སྒོ་ལག་པ་ཐུག་དེ་མ་རེད་ང་ཉེ་བ་ཞིམ་པ་དང་ཡང་དེ་འདྲ་ཡང་སོ་མ་འདི། ཉེ་བ་གསུམ་ཤི་བཏང་འདུག་དེ་མ་ཞིག་ཟེར་ཉེ་བ་གསུམ་ཤི། ཡ། བྱེ་མ་ཚ་ར་ཡང་ཁྲིད་བྱེ་མ་བྱེ་རྗེས་ཀུ་ཅུ་གསུམ་ལ་མར་མ་བྱས་ཡང་། འདི་ཀོ་རོ་ཀོ་རོ་གི་འདུག་ད་ཡིན་མ་ཡིན་མ་ཡིན་མ་ཨ་བོ་ཡིན་མ། ད་ལེ་ཚན་ད། མིའོ། ཨ་བོ་ཉལ་ཡག་པོ་ཅིག་བྱེད་མ་དངོས་གནས་ང་འདོད་པ་ཁེངས་མ་སོང་ཅུ། རང་ཉེ་བ་ཡང་མང་པོ་བཏང་གི་འདུག་ག་རེ། ཨ་ནི་རང་ཉེ་བ་ཡག་པོ་ཅིག་བྱེད་མི་འདུག་ཆ་ཆ་ཆ་ག་འགྲོ་བྱེད་བྱེད་དོ་ནི། ཡ་ཆ་ག་ཆ་ག་བྱེད་འདུག་ན་རང་གང་དག་ཕི་གི་འདུག་ལ་ས་ནི་ང་ཚུར་ལ། རང་ཤེས་ན་ཚ་ཆུང་གི་འདུག་འོ་ལ་གང་དག་ཡོད་ར་ནི་སྐད་རྒྱག་གི་ར། ཨ་ཡོ་ད་ཁོ་ཚོ་གི་ཁ་ནང་སྐད་རྒྱག་ཐག་གོ་དང་ཝང་ཁོ་ལག་ད། དེ་གི་མ་ལ་ན་ངས་དེ་མཐོང་རྒྱ་ཆེན་པོ་ག་ར་དེ། ད་འགྲིག་ཟེར་ར། ད་འགྲིག་ད་ཉི་མ་འགྲིག་ག་ཅིག་ཨ་ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ད། བཀྲ་ཤིས་བདེ་ལེགས་ཞུ་ཞུ་ལབ་མི་འདུག་རང་ཡོད་མ་རེད། ད་ཡིན་དེ་རིང་ང་དེ་རྩེད་མོ་དེ་དང་པོ་མ་རྩེ་སྔོན་ལ་ང་དེ་ཞེ་པོ་རྐྱང་ཡིན་ད། ང་རང་དེ་ཞིབ་འཇུག་རེ་བྱེད་ཨ་ཆེ་ཡ་རྩེ་ཨ་ཆེ་མ་རྩེ་ཨ་ཆེ། ཤོར་ར་དེ་ལ་དེ་ལག་པ་ཤོར་ཏེ། ལགས་སོ། ང་རྩེ་མེད་ད་ཅེ། ང་དེ་ཕ་ཇོ་དེ། བྱེད་དེ་དུས་ཁོ་ར་ཞུ་རྩེ་ཟིན་ཡ་ཐོབ་པས་ང་ཐོབ་སོ། འདྲ་ཡོད་མ་རེད་ལེ་བསོད་ནམས་ལ་ཡ་དེ། འགྲིག་ས་ཨ་བོ། ཁོ་ཉེ་བ་ཡག་པོ་ཅིག་གི་མ་སོང་ང་འདོད་པ་ཁེངས་མ་སོང་ཡ་ཡིན་ནའི་ཇུ་མ་རྩེད་མོ་རྩེ་དུས་བསམ་པ། གང་ལྟར་པི་གི་རིན་ལ་གི་འདུག་ར་ག་རེ་གང་ལྟར་པི་གི་རང་ཉེ་བ་ཡག་པོ་ཅིག་བྱེད་མ་སོང་ཨ་ནི། ཨ་ནི། ད་རིང་རྩེད་མོ་ད་ལྷོད་ལྷོད་འགྲོ་ཅིག་རྩེ་ཡིན་ར་བོ་ང་རང་གཉིས་གོ་ད་ག་ལ་ས་ཚ་བྱེད་ནི་རྩེད་མོ་ཞིག་རྩེ་ཡིན་ཨ་ནི། ཚང་མ་ལོ་བརྙན་ཐུང་སྤྲོ་བོ་གནང་རོགས་གནང་། ཨ་ནི་གང་མང་མང་ཨ་ནི་གལ་སྲིད་ང་ཚོའི་བརྙན་ཐུང་ལ་དགའ་ཡོད་ཡོད་ན་སབ་སི་ཀ་རེབ་བྱེད། མང་ཅི། Thumbs up། དེ་བྱེད་རོགས་བྱེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཆུང་མ་ལེ་ཚན་བྱེད་ཡོང་། ལགས་སོ། Bye bye།